ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲས་ད་ལྟའི་ཆར་པའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་255དེ་གཅིག་གཟིགས་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་255གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་པའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་ག་རེ་སྐོར་ལ་བྱས་འདུག་ལབ་ན། ད་འདི་དེ་འདྲ་མདང་དགོང་དེ་བ་རང་དེ་འདྲ་རྒྱ་ནག་གི་ངོས་ནས་དེ་འདྲས་ཀྱི་ད་ག་འདྲ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཨ་ནི་གསར་པ་ཞིག་བདམས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་འདྲ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཅིག་བཤད་ན་བསམས། ད་དེ་ཡང་རྡོག་རྡོག་ག་རེ་བཤད་ལབ་ན་ཨ་ནི་ཡང་མདང་དགོང་དེ་བ་དེ་འདྲ་རྒྱ་ནག་གིས་བདམས་བཞག་རྒྱུ་གི་ཕྱི་སྲིད་བློན་ཆེན་གསར་པ་དེ་སུ་རེད། ཡང་སྙིང་དེ་གི་མི་དེ་སུ་རེད་ཟེར་བ། ཨ་ནི་དམིགས་བསལ་ད་ལྟ་དེ་གི་ཕྱི་སྲིད་བློན་ཆེན་གསར་པ་དེ་གི་ཨ་ནི་སྔོན་མ་གི་ཁོ་ཡི་ད་ལས་འགན་ཡིན་ན་ཡང་མིན་ཁོ་གི་ལས་ཀ་དེ་ག་རེ་རེད་ཟེར་བ། ཨ་ནི་དམིགས་བསལ་ད་ལྟ་དེ་ག་ཟེར་ད་ལྟ་མདང་དགོང་ཐོག་ལ་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་གསར་པ་དེ་བདམས་ཚར་བའི་རྗེས་ཐད་ཀར་རང་ལ་ཨ་ནི་ད་ལྟ་ང་ཚོ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་གྱི་ངོས་ནས་ཡང་ག་ད་ཁོ་ལ་དེ་འདྲའི་ཁ་པར་བཏང་བྱས་ཨ་ནི་ག་ད་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དང་ཐོག་ནས་ག་ད་དེ་འདྲའི་གི་ད་སྐད་ཆ་དེ་ལ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་དུ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལྟ་མདང་དགོང་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་གསར་པ་བདམས་ཚར་བའི་རྗེས་ལ་ཨ་ནི་ད་ལྟ་ཕྱི་སྲིད་བློན་ཆེན་རྙིང་པ་ད་ལྟ་ཝང་དབྱི་གི་ད་ལས་ཀ་དེ་ག་རེ་རེད། ལས་འགན་ག་རེ་རེད་ཟེར་བ། ཡང་མིན་ན་ཝང་དབྱི་གི་རྐུབ་བཀྱག་དེ་ག་རེ་རེད་ལབ་མཁན་དེ་སྐོར་ལ་ཡང་ཏོག་ཙམ་གོ་ཚུལ་དེ་གལ་ཆེ་བོ་རེད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕེ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་དེ་བྱས་ན་ད་ལྟའི་ཆར་ཕེ་དེ་ད་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཨ་ནི་དེར་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་ད་ཕེ་དེ་ད་ཁོང་གཉིས་ཀྱི་དེ་འདྲ་གི་ད་དཀའ་ངལ་ཡིན་ན་རེད། ཡང་མིན་ན་ཁོང་གཉིས་ཀྱི་གང་ལྟར་ད་གནས་སྟངས་འདྲ་བོ་དེ་ཨ་ནི་ད་གང་ལྟར་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་ཅིག་ལ་འགྲོ་ཡ་མ་གཏོགས་ཨ་ནི་ཡང་དེ་རིང་ཏོག་ཙམ་གང་ལྟར་ཡག་གི་ཕྱོགས་ལ་འགྲོ་གི་ཡོད་པ་བཟོ་འདྲ་ཅིག་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་རྩ་བ་ཉིད་ནས་སླེབས་མི་འདུག་བ། ད་དེ་ཡང་སྤྱིར་བཏང་དེ་ད་མདང་དགོང་དུས་རང་དེ་ད་ང་ཚོ་རྦད་དེ་ལོ་གསར་པ་དེ་སླེབས་ཚར་བ། ཨ་ནི་དེ་ད་2022དེ་རྫོགས། ཨ་ནི་དེ་རིང་2023སླེབས་ཡ་གི་དེ་འདྲ་གི་ལོ་གསར་པ་སླེབས་ཡ་ཡིན་ན་རེད། ཡང་མིན་ན་དེ་འདྲ་གི་ད་དུས་ཚོད་གསར་པ་ར་ཅིག་སླེབས་ཀྱི་ཡོད་རེད་དེ། ཡིན་ན་དེ་གི་དུས་ཚོད་གསར་པ་དེ་ལ་ཨ་ནི་ད་དེ་ད་ང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཡང་ཁོ་གཉིས་ག་རེ་ག་ལོ་དེ་འདྲ་གི་བསམ་བློ་གསར་པ་འདྲ་ཅིག་ཁུར་བྱས་ནས་ཡང་དེ་འདྲའི་དཀའ་ངལ་ཡི་སེལ་བསྡད་པ་སོགས་ཀྱི་ད་ལྟའི་ཆ་ལ་གང་ལྟར་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་ད་རུང་ཡང་ག་ད་མུ་མཐུད་འཛིང་ཡས་ཀྱི་དེ་འདྲ་གི་ད་གང་ལྟར་པའི་གྲ་སྒྲིག་དང་འཆར་གཞི་ཞིག་མ་གཏོགས་ཨ་ནི་ཡང་དེ་ད་ལོ་གསར་པ་ནང་ལ་ཡང་མིན་ད་2023གི་ནང་ལ་ཨ་ནི་གྲོས་མོལ་གྱི་ཐོག་ནས་ཨ་ནི་དཀའ་ངལ་དེ་སེལ་ཡས་ཀྱི་དེ་འདྲ་གི་ད་བསྡད་པ་སོགས་ཀྱི་ད་ལྟའི་ཆ་ལ་གང་ལྟར་རྩ་བ་ཉིད་ནས་ཅིག་བསྟན་གྱི་མི་འདུག་བ། ད་དེ་ཡང་ག་ད་ད་ལྟའི་ཆ་ལ་ཕེབས་དེ་འདྲ་གནས་ཚུལ་དེ་ཞེད་སྣང་ཚ་རུ་འགྲོ་གི་ཡོད། ད་ཅིག་དཔང་རྟགས་འདྲ་བོ་དེ་ག་རེ་བྱས་ལབ་ན། ད་དེ་ད་མདང་དགོང་ཐོག་རང་ད་ལྟ་ང་ཚོ་སྤྱི་ཟླ་12ཀྱི་ཚེས་31གི་ད་ཉིན་མོ་ཡོད་རེད་བ། ཡང་མ་དེའི་དགོང་མོ་ད་ག་རང་ལ་ཨ་ནི་ཡང་ར་ཤི་ཡའི་ངོས་ནས་འགོ་ནས་དེ་ད་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་རེད། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ཡོད་བ། འོ་དེ་ལ་ཡང་ཁོ་ཚོ་གི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད་རེད་བ། ད་དེ་ཡང་སྤྱིར་བཏང་དེ་ད་སྤྱི་ཟླ་12ཀྱི་ཚེས་31ལ་ཡི་སྐབས་སུ་ཨ་ནི་ད་དེའི་སྐབས་སུ་ད་ལོ་གསར་པ་སླེབས་འགྲོ་ཡོད་པའི་སྐབས་སུ་རེད་བ། ཨ་ནི་དམིགས་བསལ་ད་དེ་གི་ཉིན་མོ་ད་ག་རང་ལ་ཨ་ནི་འཛམ་གླིང་ཁྱོན་ཡོངས་ཁོ་རང་ལ་དེ་འདྲ་གི་ལོ་གསར་པ་གི་དེ་འདྲ་གི་ད་དུས་ཆེན་སྲུང་བརྩི་འདྲ་བོ་ཞིག་གང་ལྟར་འཛམ་གླིང་གི་མི་ཚང་མ་བྱེད་ཀྱི་ཡོད་རེད། ཨ་ནི་དེའི་ནང་ལ་ར་ཤི་ཡ་ཡང་ཚུད་ཡོད་རེད་བ། ཨ་ནི་ར་ཤི་ཡ་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་མི་མང་དེ་ཚོ་ཡིན་ན་གང་ལྟར་ད་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་རེད། ཨ་ནི་དམིགས་སུ་བཀར་ཏེ་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ཨ་ནི་ཁོ་ཚོ་གང་ལྟར་དེ་འདྲ་གི་ལོ་གསར་པ་གི་དེ་འདྲ་གི་དུས་ཆེན་འདྲ་སྲུང་བརྩི་བྱེད་དེ་འདྲ་གི་ད་ཉིན་མོ་རུ་ཆགས་ཡོད་རེད་བ། ད་ཡིན་ན་དེ་གི་ཉིན་མོ་དེ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ད་རུང་ཡིན་ན་གང་ལྟར་བའི་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་བཏང་ཡ། ཨ་ནི་ཡུཀ་རེན་ལ་གང་ལྟར་དེ་འདྲ་གི་དཀའ་ངལ་ཤུགས་ཆེ་ཞེ་པོ་ཞིག་གང་ལྟར་སྤྲད་ཀྱི་ཡོད་རེད་བ། འོ་དེ་གི་གང་ལྟར་ཤུགས་ལ་ཨ་ནི་ལོ་གསར་པ་མང་པོ་ག་རེ་སླེབས་ཀྱི་ཡོད་པ་ན་གང་ལྟར་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་ལྟ་སྟངས་དང་ཡང་མིན་ན་ར་ཤི་ཡའི་ངོས་ནས་ད་ད་ལྟ་ར་ཤི་ཡ་གང་ལྟར་ར་ཤི་ཡ་ནས་ཡུཀ་རེན་གྱི་དཀའ་ངལ་དེ་ལ་ལྟ་སྟངས་དེ་ཨ་ནི་ད་ད་རུང་ཡིན་ན་གང་ལྟར་དྲག་པོ་ཁོ་རང་གི་ཐོག་ནས་ད་དེ་ཡུཀ་རེན་ཏག་ཏག་བཟོ་ཡ་ཡིན་ན་ཡང་མིན་ན་དཀའ་ངལ་དེ་སེལ་གྱི་བསྡད་པ་མ་གཏོགས་ཨ་ནི་ཡང་དེ་འདྲའི་གྲོས་མོལ་བྱས་ཏེ་སེལ་གྱི་བསྡད་པ་མེད་པ་དེ་ཨ་ནི་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་དེང་སང་ཉེ་ཆར་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་རྦད་དེ་གྲོས་མོལ་བྱས་བསྡད་པ་ཡིན་ཟེར་རྦད་དེ་མང་པོ་ཞེ་པོ་བཤད་ཡ་རེད་དེ། ཡིན་ན་ངའི་གནས་ཚུལ་གྱི་ཕར་ཁོ་ཚོ་གི་ལག་ལེན་དེ་རྦད་དེ་ལོགས་ཀ་བྱེད་དེ་ཡོད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་ད་གང་ལྟར་ང་ཚོ་ད་སྤྱིར་བཏང་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་ཡང་ད་རྦད་དེ་ལོ་གཅིག་ག་ལ་གང་འཚམ་ཅིག་འགྲོ་ཡོད་ལ། ཨ་ནི་དེ་མཉམ་དུ་སྤྱིར་བཏང་ད་ལྟ་ད་ལོ་གསར་པ་ཞིག་སླེབས་ཀྱི་ཡོད་པ་ཡིན་ན་གང་ལྟར་ཁོ་གཉིས་ཀྱི་དཀའ་ངལ་དེ་ཨ་ནི་ད་ད་རུང་ཡིན་ན་གང་ལྟར་ད་ ཞེད་སྣང་ཚ་རུ་འགྲོ་ཡ་མ་གཏོགས་ཨ་ནི་ད་དེ་འདྲ་ཏིག་ཡག་གི་ཕྱོགས་ལ་འགྲོ་གི་ཡོད་བཟོ་འདྲ་ཅིག་གང་ལྟར་ད་ལྟའི་ཆ་ལ་རྩ་བ་ཉིད་ནས་གལ་ཅིག་དེ་འདྲ་གི་རྣམ་འགྱུར་བཟོ་ཅིག་མི་འདུག་རུ་བ། དེ་བྱས་ན་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལས་ད་ལྟ་ང་ཚོ་དེ་འདྲ་གི་2023་སླེབས་ཡོད། དེ་འདྲ་གི་ད་ལོ་གསར་བ་སླེབས་རུ་བ། འོ་དེ་ལོ་གསར་བ་སླེབས་དེ་ལ་ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཆར་གྱི་ངོས་ནས་དེ་འདྲ་གི་ད་ལོ་གསར་བ་གི་དེ་འདྲའི་འཚམས་འདྲི་གི་དེ་འདྲའི་གི་གཏམ་བཤད་བཟོ་འདྲ་གཉིས་བྱས། ད་ཁོ་གཉིས་ལོགས་ཀ་གི་གཏམ་བཤད་ལོགས་ཀ་ལོགས་ཀ་བྱས་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ང་ཚོ་དེ་ཞིག་གོ་ན་ཅིག་གོ་ཚིག་ན་ཟིན་རུ་བ། ཨ་ནི་དེའི་གཏམ་བཤད་དེ་ཚོ་གལ་ཆེ་བོ་ཞེ་པོ་ཞིག་ཆགས་བསྡད་ཡོད་རུ་བ། འོ་དེ་འདྲ་སོང་ད་དང་པོ་དེ་ང་ཚོ་ད་ལྟ་ཛེ་ལན་སི་ཀི་གི་གཏམ་བཤད་ཅིག་ད་ཧ་གོ་ཡོད། We fight and will continue to fight for the sake of the main word, victory. It will be for sure. We have been approaching it for 311 days. We gave it a lot of strength. But at the moment, when it seems that you can't go any further, remember that we have already passed with you. Згадайте, що ми вже з вами пройшли. འོ་ད་དེ་ནས་ང་ཚོ་དེ་ཁ་ཤས་ད་དེ་ད་ལན་ད་ལོ་གསར་བ་གི་ནང་ལ་ཨ་ནི་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ད་ཛེ་ལན་སི་ཀི་གི་ངོས་ནས་དེ་འདྲ་གི་ད་འཚམས་འདྲི་གི་དེ་འདྲ་གི་གཏམ་བཤད་བྱེད་རྒྱུ་ར་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་གཏམ་བཤད་དེ་ནང་ལ་ཨ་ནི་ད་གང་ལྟར་ད་ལན་ཛེ་ལན་སི་ཀི་ངོས་ནས་ད་སྐད་ཆ་གལ་ཆེ་མང་པོ་ཞེ་པོ་བཤད་རེད་བ། ད་དེ་ཡང་སྐད་ཆ་དང་པོ་དེ་ག་རེ་བཤད་ལབ་ན་ཨ་ནི་ད་གང་ལྟར་ད་ལན་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཡིན་ན་ར་ཡང་དེའི་དཀའ་ངལ་དེ་ནང་ལ་ཨ་ནི་ད་གང་ལྟར་དེ་འདྲ་ཡུཀ་རེན་གྱི་མི་མང་མང་པོ་ཞིག་ཚེ་སྲོག་ཤོར་འགྲོ་བས། ཨ་ནི་ཚེ་སྲོག་ཤོར་བ་ཙམ་མ་ཟད་ཨ་ནི་ད་ད་རུང་ན་ད་མི་མང་མང་པོ་ཞེ་པོ་ཞིག་རེད། ཡང་མིན་ན་དམག་མི་མང་པོ་ཞེ་པོ་ཞིག་ཨ་ནི་ད་རུང་ཡང་ཕའི་དམག་ས་ནས་འཛིང་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཚེ་སྲོག་ཤོར་མཁན་ཡིན་ན་ར་ཡང་མིན་ན་ག་ད་ད་ལྟའི་ཆར་ཕའི་འཛིང་མཁན་སུ་ཞིག་ཡིན་ན་དེ་ཚོ་ཚང་མ་ལ་ང་ཚོ་ཡུཀ་རེན་གྱི་གཞུང་དང་ཨ་ནི་ཡུཀ་རེན་གྱི་ངོས་ནས་གང་ལྟར་རྦད་དེ་ག་དུས་ཡིན་ན་རྦད་དེ་ད་དེ་ང་ཚོ་གི་ཆེད་དུ་ཡོད་བ། ཨ་ནི་ཆེད་དུ་ཡོད་བ་ཙམ་མ་ཟད་ཨ་ནི་ཁྱེད་ཚོ་གི་ངོས་ནས་སོ་སོ་གི་རྒྱལ་ཁབ་དང་ཨ་ནི་སོ་སོ་གི་མི་རིགས་ཀྱི་ཆེད་དུ་གང་ལྟར་བློས་གཏོང་ག་རེ་བྱས་པ་དེ་ཨ་ནི་ག་དུས་ནས་ང་ཚོ་གི་སྤོབས་པ་ཡིན་ཟེར་དེ་འདྲའི་གང་ལྟར་ད། སྐད་ཆ་གལ་ཆེ་བོ་ཞིག་དང་པོ་དེ་ཅིག་བཤད་ལོ་གསར་བའི་འཚམས་འདྲི་ནང་ལ་བ། དེ་ཅང་ད་དེ་མཉམ་དུ་སྐད་ཆ་ད་དེ་ལས་ཡང་གལ་ཆེ་དེ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དཀའ་ངལ་ཡིན་ན་ར་ཡང་མིན་ན་ཁོང་གཉིས་ཀྱི་དེ་འདྲ་གི་དམག་འཐབ་དེ་ད་ཕའི་མཇུག་སྒྲིལ་ཡ་ཡིན་ན་ར་ཡང་མིན་ན་ཕའི་ད་གང་ལྟར་ཕའི་དཀའ་ངལ་དེ་སེལ་ལ་ད་ད་ལྟའི་ཆར་ལམ་པ་གཅིག་མ་གཏོགས་རྩ་བ་ཉིད་ནས་མི་འདུག་ལབ་ད། རེད་བ། ད་དེ་ལམ་པ་དེ་ག་ལས་འདུག་ལབ་ན་ཨ་ནི་ད་གང་ལྟར་མཐའ་མ་དེ་ལ་འཛིང་ནས་ད་གང་ལྟར་རྒྱལ་ཁ་ལེན་དགོས་འདུག་ལབ། རེད་བ། ད་དེ་ཡང་རྒྱལ་ཁ་ལབ་མཁན་གྱི་ཚིག་དེ་གལ་ཆེ་བོ་ཞེ་པོ་རེད་ཟེར་བ། ཨ་ནི་དེ་གི་ཚིག་དེ་གང་ལྟར་ཏག་ཏག་ཞིག་པ་ལག་ལེན་ཡོང་བ་ལ་ད་ཐབས་ཤེས་གཅིག་མ་གཏོགས་མི་འདུག་ཟེར། ད་དེ་ག་རེ་ཟེར་ན་དམག་ས་རང་ནས་འཛིང་ཡས་ཅིག་མ་གཏོགས་གཞན་མ་གྲོས་མོལ་བྱས་དང་ཨ་ནི་སྐད་ཆ་བཤད་བྱས་ཨ་ནི་ད་ལྟ་གི་དཀའ་ངལ་དེ་རྩ་བ་ཉིད་ནས་སེལ་ཡས་ཅིག་མི་འདུག་མི་འདུག་ཟེར་དེ་འདྲའི་སྐད་ཆ་བཤད། ད་དེ་ཚོ་བཤད་པ་ན་ག་ད་ད་ལྟའི་ཆར་ད་ལྟ་ང་ཚོ་ཡུཀ་རེན་ལ་ཨ་ནི་གདམ་ག་གཅིག་མ་གཏོགས་མི་འདུག་ལ། ད་དེ་གདམ་ག་དེ་ག་རེ་ཟེར་ན་ཨ་ནི་ད་མུ་མཐུད་འཛིང་ཡས་རེད་ཤག་ལབ་རེད་བ། འོ་དེ་གི་སྐད་ཆ་དེ་ག་ད་ད་ལྟ་ཛེ་ལན་སི་ཀི་གིས་ནས་ད་ཤུགས་ལ་ག་རེ་བསྟན་ལབ་ན་ཨ་ནི་ད་ད་ལྟ་ང་ཚོ་2023་གི་ནང་ལ་ཨ་ནི་མུ་མཐུད་འཛིང་ཡས་མ་གཏོགས་ཨ་ནི་ག་ད་གྲོས་མོལ་བྱས་བྱས་དེ་དཀའ་ངལ་གྱི་སེལ་གྱི་དེ་འདྲའི་ལམ་པ་ཞིག་མི་འདུག་ལབ་མཁན་དེ་གསལ་བོ་གསལ་རྐྱང་ཞིག་བསྟན་གྱི་རེད་བ། ད་དེ་ཡང་གནད་འགག་ག་རེ་བྱས་ལབ་ན། ད་སྤྱིར་བཏང་དེང་སང་ཉེ་ཆར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཁ་ནས་ག་དུས་ཡིན་ན་གྲོས་མོལ་བྱེད་ཡས་ཀྱི་འདོད་པ་ཡོད་ད། ཨ་ནི་གྲོས་མོལ་བྱེད་ཡས་ལ་ད་ལྟ་ང་ཚོ་ར་ཤི་ཡ་དེ་ག་དུས་ཡིན་ན་རྦད་དེ་གྲ་སྒྲིག་ཡིན་པ། ཨ་ནི་ང་ཚོ་ར་ཤི་ཡའི་སྒོ་དེ་ག་དུས་ཡིན་ན་ཕྱེ་ཡིན་ཟེར་ད་རྦད་དེ་ཐེངས་མ་གསུམ་བཞི་དེར་ལབ་ཚར་སོང་བ། ཨ་ནི་ད་དེ་ཚོ་ལབ་ཀྱི་ཡོད་བ་ནས་ག་ད་དངོས་གནས་ཚུལ་ལ་ག་ད་ཁོ་ཚོ་ཕའི་ཁོ་ཏག་ཏག་ཅིག་བྱེད་ཀྱི་མེད་པ་སོང་ཙང་ཨ་ནི་ཛེ་ལན་སི་ཀི་ངོས་ནས་ད་སྐད་ཆ་དེ་བཤད་ཀྱི་རེད་བ། ད་སྤྱིར་བཏང་དེང་སང་ད་པུ་ཏིན་གྱི་བཤད་སྟངས་ཚོ་ལྟ་བ་ཡིན་ན་ད་རྦད་དེ་ད་རེས་ད་2023་ནང་ལ་ད་གང་ལྟར་གྲོས་མོལ་བྱས་ཏེ་དཀའ་ངལ་དེ་སེལ་ས་རེད་བསམ་གྱི་རེད་ཅིག་ང་ཚོ་ད་ཚོར་བ་སླེབས་ཀྱི་ཡོད་རེད་དེ། ཡིན་ན་དངོས་གནས་ཚུལ་གང་ལྟར་ད་ལྟ་ཡུཀ་རེན་གྱི་གཞུང་ར་ནི་དམིགས་བསལ་ད་ཡུཀ་རེན་གྱི་དེར་གསང་བའི་ལས་ཁུངས་དེ་ཚོ་ངོས་ནས་ད་ཕའི་ད་ལྟ་པུ་ཏིན་གྱི་སྐད་ཆ་བཤད་སྟངས་དང་དངོས་གནས་ཚུལ་གྱི་ཕའི་ད་ཁོ་ཚོ་གི་ས་གནས་ས་ཐོག་ལ་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ལ་ཁོ་ཚོ་གི་སྡོམ་རྒྱག་ཡ་ཡང་ཕྱོགས་སྡོམ་རྒྱབ་བྱས་ཨ་ནི་ད་ད་ལྟའི་ཆར་ཛེ་ལན་སི་ཀི་ངོས་ནས་སྐད་ཆ་དེ་བཤད་ཀྱི་རེད། ད་མཐའ་མ་དེ་ལ་གང་ལྟར་དམག་ས་རང་ནས་རྒྱལ་ཁ་ལེན་དགོས་འདུག་ཟེར་ད་དེ་སྐད་ཆ་དེ་བཤད་རེད་བ། འོ་དེ་གི་ཤུགས་ལ་ད་ང་ཚོ་ག་རེ་གོ་ཚུལ་ལབ་ན་ཨ་ནི་2023་ལ་ཨ་ནི་ད་རུང་ཡང་ག་ད་ག་ལ་གང་འཚམ་ཅིག་འཛིང་ཡས་ཡིན་པའི་དེ་འདྲ་གི་ད་བཟོ་འདྲ་ཅིག་ཆགས་ཤར་བ། ད་ཡིན་ན་འཛིང་གི་ཡོད་དང་མེད་དེ་ཨ་ནི་ད་ང་ཚོ་རྗེས་ལ་བལྟ་ཡས་ཅིག་ཆགས་འདུག་བ། དེ་ད་དེ་ཡང་ང་ཚོ་པུ་ཏིན་གྱི་བཤད་ལུགས་ཅིག་ད། For years, the Western elites have hypocritically assured us of all their peaceful intentions, including the resolution of the difficult conflict in Donbass. In reality, they were fully encouraging neo-Nazis who continued to carry out military and blatantly terrorist actions against peaceful citizens of the Donbass People's Republics. The West lied about peace, but was preparing for aggression. And today they're not ashamed to admit it openly. And they cynically use Ukraine and its people to weaken and divide Russia. We have never allowed anyone to do that. We will not allow anyone to do that. འོ་ད་དེ་འདྲ་དེ་མདང་དགོང་ད་དེ་ལོ་གསར་བ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་གི་དེ་རིང་གི་ད་གཏམ་བཤད་བྱས་ཡོད་རོགས་ཅིག་ཆགས་ཀྱི་རེད་བ། ད་དེ་རིང་གི་འཚམས་འདྲི་གི་གཏམ་བཤད་རོགས་ཆགས་འདུག་བ། འོ་དེ་འདྲ་སོང་ཙང་དང་པོ་ད་ང་ཚོ་པུ་ཏིན་གྱི་གཏམ་བཤད་དེ་ནང་ལ་དེ་རིང་གི་སྐད་ཆ་གལ་ཆེ་བོ་དང་ཡང་མིན་སྐད་ཆ་གནད་འགག་ཅན་ག་རེ་ཅིག་ལབ་ཡོད་ལབ་ཀྱི་མགོ་མ་ཟིན་ངེས་ལ། ད་དང་པོ་ང་ཚོ་ག་རེ་གོ་ཚུགས་ལབ་ན། ཨ་ནི་ད་ད་ལན་ད་ལྟ་པུ་ཏིན་གྱི་གཏམ་བཤད་བྱེད་ས་གི་ས་ཁུལ་དང་ཡང་མིན་གཏམ་བཤད་བྱེད་ས་གི་ཕའི་ད་གནས་ཀྱི་མི་སྣ་རེ་ཁོ་མཉམ་དུ་ཡོད་རེད་བ། འོ་དེ་ཚོ་སྔར་དང་མ་འདྲ་ལོགས་ཀ་ཞེ་པོ་ཆགས་བསྡད་ཀྱི་རེད་བ། ད་དེ་ཡང་ད་དུང་ངས་སྔར་དང་མ་འདྲ་ལབ་ཡི་སྐབས་སུ་ད་དུང་ངས་ཤུགས་ལ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་སྔས་མ་ད་ལྟ་2022ཀྱི་སྐབས་སུ་དེ་རེད། ད་ལོ་གསར་བའི་སྐབས་སུ་ཨ་ནི་པུ་ཏིན་གྱི་གཏམ་བཤད་བྱས་དང་ཨ་ནི་ད་ད་ལན་གྱི་གཏམ་བཤད་བྱས་དེ་རྦད་དེ་ལོགས་ཀ་ལ་ཡོད་རེད། ད་ལོགས་ཀ་ག་རེ་ལབ་ཟེར་ན། ཨ་ནི་སྔས་མ་དེ་ད་2022སྐབས་སུ་པུ་ཏིན་གཏམ་བཤད་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་པུ་ཏིན་ག་པར་ལབ་ན་མོ་སི་ཀོ་ནང་ལ་ཡོད། ད་ར་ཤི་ཡའི་རྒྱལ་ས་ནང་ལ་ཡོད་རེད་བ། ཨ་ནི་རྒྱལ་ས་ནས་ཡོད་པ་ཙམ་མ་ཟད་ཨ་ནི་དེའི་སྐབས་སུ་ཕལ་ཆེར་པུ་ཏིན་ལ་ད་མཉམ་དུ་ཡོད་ཚང་མ་ར་ཤི་ཡའི་དེ་རིགས་ཀྱི་མཐོ་རིམ་གྱི་དཔོན་རིགས་མ་གཏོགས་ཨ་ནི་ད་ལྟ་ལས་སའི་དམག་མི་དེ་ལ་གལ་ཡོད་མ་རེད་བ། ད་ཡིན་ན་ད་ལན་གྱི་གཏམ་བཤད་དེ་ཨ་ནི་པུ་ཏིན་གྱི་ལོགས་ཀ་ཞེ་པོ་བྱས་ཡོད་པ། སོ་རི། ཨ་ནི་གཏམ་བཤད་བྱེད་ས་ཀྱི་ས་ཆ་དང་རྦད་དེ་ལོགས་ཀ་བྱས་ཡོད་རེད་བ། ད་དེ་ལོགས་ཀ་ག་རེ་ཟེར་ན། ཨ་ནི་ད་དང་པོ་དེ་ལ་ད་ལན་པུ་ཏིན་གཏམ་བཤད་བྱས་ཡིན་ན་ཡང་ད་ལན་པུ་ཏིན་གྱི་ལོ་གསར་བ་གི་ད་ཕའི་དུས་ཆེན་སྲུང་བརྩི་བྱེད་ས་འགྲོ་དེ་ཨ་ནི་དེ་ར་ཤི་ཡ་དམག་སྒར་འགྲོ་ན་བྱས་རེད་བ། ཨ་ནི་དེའི་དམག་སྒར་དེ་ཡང་གང་ལྟར་ཏིས་ད་ཡུཀ་རེན་དང་ཉེ་བོ་ཡོད་རྒྱུ་དེ་འདྲ་ཡི་ད་གང་ལྟར་ས་ཆ་ཞིག་ནས་གང་ལྟར་ཁོས་དེ་གཏམ་བཤད་བྱེད་ཀྱི་རེད་བ། ཨ་ནི་གཏམ་བཤད་བྱེད་སྐབས་ད་དུང་ཁོ་ཡང་ད་ལོ་གསར་བ་ད་དུང་དེ་ལ་བཏང་ག་ཡོང་ད་དུང་དེ་འདྲ་ཡི་ད་གང་ལྟར་ཁོས་ཅིག་ཤུགས་ལ་བསྟན་གྱི་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་གཏམ་བཤད་བྱེད་ཡོད་སྐབས་སུ་ཁོས་རྒྱབ་ལོགས་ལ་ཚང་མ་དེ་རེད། ད་ཞབས་ཞུ་ཚང་མ་དམག་མི་དང་དེ་འདྲ་གི་གང་ལྟར་ཅིག་མི་དེ་ལ་བཞག་གི་རེད་བ། འོ་དེ་ཚོ་གི་དང་པོ་དེ་ལ་ཁོས་གཏམ་བཤད་ནང་ལ་ག་རེ་སྐད་ཆ་ག་རེ་བཤད་མ་བཤད། སྐད་ཆ་ག་རེ་བཤད་ན་མ་བཤད་ན་དང་པོ་དེ་ལ་ཁོས་གཏམ་བཤད་བྱེད་ཡོད་སྐབས་སུ་ས་ཁུལ་དང་ཨ་ནི་རྒྱབ་ལོགས་ལ་བཞག་རྒྱུ་མི་དེ་ཚོ་གི་ཡིན་ན་ཞེ་པོ་ཞིག་བསྟན་ཚར། ད་ཞེ་པོ་ག་རེ་བསྟན་ལབ་ན། ཨ་ནི་ད་རུང་ཡིན་ན་གང་ལྟར་ད་འཛིང་གི་ཡིན་མདོག་མདོག་ཡང་མིན་ན་ད་རུང་ཡིན་ན་གང་ལྟར་ད་དྲག་པོ་གི་ཐོག་ནས་གང་ལྟར་ད་ཡུཀ་རེན་ཏག་ཏག་བཟོ་ཡ་ཡིན་ན་ཡང་མིན་ན་དཀའ་ངལ་དེ་ཐག་བཅད་ཀྱི་མདོག་མདོག་དེ་འདྲའི་གང་ལྟར་རྣམ་འགྱུར་གསལ་བོ་གསལ་རྐྱང་ཞིག་གང་ལྟར་བསྟན་གྱི་ཡོད་པ་དེ། དེ་འདྲ་རུ་ཅིག་རེད་ཤག་རེད་བ། ཨ་ནི་དམིགས་བསལ་ད་གང་ལྟར་དེ་འདྲ་2023གི་ཁོ་ཡི་ད་ཐོག་མའི་གི་གཏམ་བཤད་དེ་དང་གང་ལྟར་དེ་རིང་དམག་སྒར་ཅིག་ནས་བྱེད་སྐབས་སུ་ཨ་ནི་2023ད་ལོ་ཁྱོན་ཡོངས་ཁོ་རང་གང་ལྟར་ད་དྲག་པོ་གི་ཐོག་ནས་དེ་རིང་གི་ཐག་གཅོད་བྱེད་ཀྱི་ཡིན་མེད་ནས་མདོག་མདོག་དེ་འདྲའི་གང་ལྟར་ཁོའི་རྣམ་འགྱུར་འཕྲོ་ཞིག་བསྟན་གྱི་འདུག་ད་ང་རང་གི་འདི་ལྟ་སྟངས་ལྟར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་སོང་དང་པོ་དེ་ལ་ཨ་ནི་ད་གལ་ཆེ་བོ་དེ་ང་ཚོ་དེ་ཅིག་གོ་ཚུགས་འདུག་བ། དེ་བྱས་ན་དེ་ནི་ད་ལྟ་པུ་ཏིན་གྱི་གཏམ་བཤད་ནང་ལ་ག་རེ་བཤད་ལབ་ན། ད་དང་པོ་དེ་ལ་པུ་ཏིན་གྱི་གང་ལྟར་གཏམ་བཤད་ནང་ལ་ད་ཕའི་སྐད་ཆ་གལ་ཆེ་བོ་དེ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་ཤོར་ཡ་ཡིན་ནའང་རེད། ཡང་མར་དམག་དེ་ཤོར་དགོས་ཕའི་རྒྱུ་རྐྱེན་ཐུག་ས། ཡང་མར་དམག་དེ་ཤོར་བཅུག་མཁན་གྱི་དེ་འདྲ་གི་ནོར་འཁྲུལ་བཟོ་མཁན་དེ་ཨ་ནི་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ཡུཀ་རེན་གཉིས་རེད། ཨ་ནི་ད་གང་ལྟར་ང་ཚོ་ར་ཤི་ཡ་དེ་ད་ག་བ་དེ་གཙང་མ་གཙང་རྐྱང་འགྲིག་གི། ད་གང་ལྟར་ད་ལན་ཡུཀ་རེན་ལ་ག་བཙན་འཛུལ་མོ་ག་རེ་བྱས་ད་དེ་བྱས་ནས་ང་ཚོ་ལ་རྒྱུ་མཚན་ཡང་དག་པ་ཡོད། ཨ་ནི་དེ་རྒྱུ་མཚན་ཡང་དག་པ་དེ་ཡང་ག་ཚོད་ད་ང་ཚོ་ལོ་རྒྱུས་དང་ག་བ་ལྟ་ག་འགྲོ་བ་ཡིན་ན་ག་ལྟར་ང་ཚོ་འགྲིག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་པུ་ཏིན་གྱི་གཏམ་བཤད་ནང་ལ་ཨ་ནི་ད་ར་ཤི་ཡ་དང་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་དཀར་བོ་དཀར་རྐྱང་ཟེར། དཀར་བོ་དཀར་རྐྱང་ཁོ་རང་ག་ད་ནོར་འཁྲུལ་མེད་ཟེར་དེ་ཅིག་ཟེར་རེད་བ། དེ་བྱས་ན་དེ་མཉམ་དུ་པུ་ཏིན་གྱིས་ད་རུང་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལན་ད་ལྟ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་རེད། ད་ངས་ལ་བཤད་པ་ནང་ལྟར་གྱི་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཁོ་ཚོ་གིས་ཟེར་རྒྱུ་རེད། རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ད་ཨ་རི་ནས་གཙོས་པའི་ད་ལྟ་ཡུ་རོབ་རྒྱལ་ཁབ་མང་པོ་དེ་ཚོ་ཡིས་ཁ་ནས་ག་དུས་ཡིན་ན་ཡང་རྦད་དེ་ཞི་བདེ་དགོས་རེད། ཨ་ནི་ཞི་བའི་གི་ཐོག་ནས་གྲོས་མོལ་བྱེད་དགོས་རེད། ཨ་ནི་ཞི་བའི་གི་ཐོག་ནས་དེ་རིང་དཀའ་ངལ་སེལ་དགོས་རེད་ཟེར་རྦད་དེ་ཞེ་བོ་ཞིག་ག་ད་ཁོ་ཚོ་རྟག་པར་ལབ་ཀྱི་རེད་ཟེར་བ། ཡིན་ན་དངོས་གནས་སུ་གི་ཨ་ནི་ཁོ་ཚོ་གི་དེ་ལས་རྦད་དེ་ལྡོག་གི་ལས་ཀ་བྱེད་ཀྱི་རེད། ཨ་ནི་ཁོ་ཚོ་ཁ་ནས་ཞི་བདེ་ལབ་ཀྱི་ཡོད་པ་ན་ཕའི་ལག་ལེན་ན་དྲག་པོ་ཁོ་རང་བསྟར་ནས་བྱེད་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཡང་ཨ་ནི་ད་ལོ་ད་ལྟ་2022ལ་གས་འགོ་བཙུགས་རྒྱུ་དེ་རེད་མ་རེད། ཨ་ནི་འདི་དཀའ་ངལ་དང་སྔོན་མ་ད་ལྟ་2014ནས་འགོ་བཙུགས་ནས་སླེབས། ཨ་ནི་འདི་དཀའ་ངལ་དང་ཡོང་ས་གཙོ་བོ་ཞིག་ཨ་ནི་ད་ལྟ་དེ་ཡུཀ་རེན་ཤར་གྱི་ས་ཁུལ་ད་ལྟ་ཌོན་བཱས་ནང་ལ་ཡོད་རྒྱུ་དེ་ནི་ར་ཤི་ཡའི་ད་གྲངས་ཉུང་མི་རིགས་ལ་ད་ལྟ་ཡུཀ་རེན་གཞུང་གིས་དཀའ་ངལ་མང་པོ་སྤྲད་དེ་ཚོ་ག་ད་དེ་འདྲ་གི་གནས་སྟངས་དེ་ལ་བརྟེན་ཅིག་ཨ་ནི་ད་ལྟ་གི་དཀའ་ངལ་དེ་བྱུང་རེད་ཟེར་བ། འོ་དེ་ད་དོ་དོ་དེ་ཚོ་དཀའ་ངལ་བཟོ་མཁན་ཚང་མ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་ཟེར་རེད། ད་ཁོ་ཚོ་གི་ཆབ་སྲིད་ཀྱི་དགོས་མཁོ་དང་ཨ་ནི་ཁོ་རང་ཚོ་དེར་ཁེ་བཟང་ཅིག་ལ་བརྟེན་བྱས་ཨ་ནི་དཀའ་ངལ་ཚང་མ་བཟོས་རེད། རེད་བ། ད་དེ་ཡང་ཁོ་ཚོས་དཀའ་ངལ་དེ་ག་འདྲ་ཟེར་ལབ་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་ནང་ལ་ཡོད་རྒྱུ་ད་ལྟ་ཛེ་ལན་སི་ཀི་གི་གཞུང་དེ་ཨ་ད་དེ་གི་གཞུང་དེ་ད་ལྟ་ང་ཚོ་ད་ར་ཤི་ཡའི་གཞུང་དང་ཡང་མིན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་ག་དུས་ཡིན་ན་འགྲེལ་བཤད་ག་རེ་བརྒྱབ་ཟེར་ན། ཨ་ནི་དེའི་གཞུང་དེ་སྔོན་མ་ད་ལྟ་དམག་ཆེན་གཉིས་པའི་སྐབས་སུ་ད་ལྟ་ཧི་ཊ་ལར་ཡོད་རེད་བ། ཨ་ནི་ཧི་ཊ་ལར་གྱི་དེ་རེད་ལྟ་བ་དང་གཅིག་པ་གཅིག་རྐྱང་རེད་ཤག་ཟེར་འགྲེལ་བཤད་བརྒྱབ་ཡོད་རེད་བ། ད་ལྟ་ནེའུ་ནཱ་ཛི་ལབ་ཡོད་རེད་བ། འོ་ཁོང་ཚོ་གིས་ད་དེའི་གཞུང་དེ་ལ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་སེམས་ཤུགས་སྤར་ཡ་དང་ཨ་ནི་ཁོང་ཚོ་ལ་རྒྱབ་སྐྱོར་བྱས་ཀྱང་ཨ་ནི་ད་ད་ལྟ་གི་དཀའ་ངལ་དེ་སེལ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལན་གྱི་དཀའ་ངལ་དེ་བཟོ་མཁན་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ཕའི་ར་ཤི་ཡ་ལ་གང་ལྟར་ག་དུས་ཡིན་ན་ད་སྡིགས་ར་སྤྲད་མཁན་དང་ཉེན་ཁ་སྤྲད་མཁན་དེ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་རེད། ཨ་ནི་དམིགས་བསལ་ཁོང་ཚོ་གི་ད་དམིགས་ཡུལ་གཙོ་བོ་དེ་དང་ཨ་ནི་ར་ཤི་ཡ་ལབ་མཁན་དེ་རྦད་དེ་མཐོང་ཡ་མེད་པ་བཟོ་ཡ། ཨ་ནི་ར་ཤི་ཡ་ལབ་མཁན་དེ་རྦད་དེ་སྐྱོ་བོ་ཞེ་པོ་བཟོ་ཡ་དེ་རིགས་ཀྱི་འཆར་གཞི་བཏིང་གི་ཡོད་རེད་ཟེར་བ། འོ་དེ་ཚོ་ལ་བརྟེན་བྱས་ཨ་ནི་དེ་ལས་དཀའ་ངལ་དེ་བྱུང་ཡོད་རེད་ཟེར་བ། ད་ཡིན་ན་གང་ལྟར་ད་ལན་དཀའ་ངལ་དེ་བྱུང་ཡོད་པ་ན་གང་ལྟར་ང་ཚོ་ར་ཤི་ཡ་ལ་དེ་འདྲ་གི་སྡིགས་ར་སྤྲད་མཁན་དང་ཨ་ནི་ང་ཚོ་ར་ཤི་ཡ་ལབ་མཁན་རྒྱལ་ཁབ་དེ་ལ་དཀའ་ངལ་སྤྲད་མཁན་ཡིན་ན་ཨ་ནི་ད་དེ་གང་ལྟར་ང་ཚོ་ར་ཤི་ཡ་ལ་ཏག་ཏག་བཟོ་ཡ་རེད་ཟེར་བ། ཨ་ནི་ཏག་ཏག་བཟོ་ཡ་ན་གང་ལྟར་ང་ཚོ་ཡི་ད་ ལམ་པ་ཚང་མ་བེད་སྤྱོད་བྱེད་ཡིན། ཐབས་ཤེས་ཚང་མ་བེད་སྤྱོད་བྱེད་ཡིན་ཟེར་ག་དེ་འདྲ་ཡི་ད་ལོ་གསར་བ་གི་གཏམ་བཤད་དེ་དེ་ཅིག་བྱས་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་ག་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ག་ད་ད་སྐད་ཆ་བཤད་སྟངས་རེད། རྣམ་འགྱུར་དེ་དང་གང་ཅིའི་ཐད་ནས་དྲག་པོ་ཁོ་རང་གི་ཐོག་ནས་ད་དཀའ་ངལ་དེ་སེལ་ཡིན་མ་གཏོགས་ཨ་ནི་དེ་འདྲའི་ཞི་བའི་གི་ཐོག་ནས་སེལ་ཡིན་པའི་དེ་འདྲ་གི་དེ་རྣམ་འགྱུར་ས་རྩ་བ་ནས་བསྟན་གྱི་མེད་པ། འོ་དེ་འདྲ་སོང་ཙང་ཨ་ནི་ད་རྡོག་རྡོག་གི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ད་ལན་ད་ལྟ་2023་གི་དེ་འདྲ་གི་ད་ལོ་གསར་བའི་དེ་རེད། ད་ག་ད་སྲིད་འཛིན་གཉིས་ཀྱི་གཏམ་བཤད་དང་ཨ་ནི་སྲིད་འཛིན་གཉིས་ཀྱི་ཕའི་རྣམ་འགྱུར་དེ་དང་ད་ལྟ་བ་ན་ཨ་ནི་2023་དེ་ཞེ་དྲག་ཞེ་དྲག་ཅིག་ཞི་བའི་ཐོག་ནས་འགྲོ་ཡ་ཡིན་ན་ཡང་མིན་ཞེ་དྲག་ཞེ་དྲག་ཅིག་ང་ཚོ་ཁ་ལོ་ད་དེ་འདྲས་ཀྱི་ལས་སླ་བོ་ཅིག་ཕལ་ཆེར་འགྲོ་ཡ་ཁག་པོ་རེད་ཤག་བསམ་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་མདང་དགོང་ཐོག་ད་ལྟ་ད་ཛེ་ལན་སི་ཀི་དང་ཨ་ནི་པུ་ཏིན་གཉིས་ཀྱིས་དེ་འདྲའི་གཏམ་བཤད་ཅིག་བྱས་ཤག་རེད་བ། ད་ཡིན་ན་གཏམ་བཤད་བྱས་པ་ནང་ལྟར་གྱི་ད་2023་དེ་ག་འདྲ་འགྲོ་གི་ཡོད་མེད་དེ་ད་ང་ཚོ་ད་ལྟ་ཕྱི་ནས་ལྟ་རྒྱུ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་ག་ཟེར་ད་དེ་ད་ལྟ་ཛེ་ལན་སི་ཀི་དང་ད་ལྟ་པུ་ཏིན་གཉིས་ཀྱིས་ད་ལྟ་ལོ་གསར་བ་དང་འབྲེལ་བའི་ཐོག་ནས་གཏམ་བཤད་བྱེད་རྒྱུའི་སྐོར་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅག་ན་དེ་མཉམ་དུ་ང་ཚོ་མཐའ་མ་དེ་ལ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཅིག་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་སྤྱིར་བཏང་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་མི་གཉིས་ད་ག་ད་དམག་ས་གི་ནང་ལ་ག་ད་ཉི་མ་ཉི་མ་ལ་འཛིང་བསྡད་ཀྱི་རེད་བ། ཨ་ནི་དམག་ས་ནས་འཛིང་ཡ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆར་ག་ད་ཕྱོགས་གཉིས་ཆར་ག་ད་དཔོན་རིགས་དེ་ཚོ་ངོས་ནས་སྐད་ཆ་བཤད་སྟངས་མང་པོ་ཞིག་ལ་ལྟ་བ་ན་ཨ་ནི་ད་རུང་ནས་ག་ད་དྲག་པོ་ཡི་ཐོག་ནས་ཞེ་པོ་འཛིང་ཡས་དང་ཨ་ནི་འཛིང་ཡས་ཙམ་མ་གཏོགས་ཨ་ནི་ཡང་དེ་འདྲ་ཞི་བའི་གི་ཐོག་ནས་ཡིན་ན་ཡང་དེ་འདྲ་གུ་ཡངས་ཀྱི་དེ་འདྲ་གི་བསམ་བློ་ཐོག་ནས་ཨ་ནི་གྲོས་མོལ་བྱས་དེ་འདྲ་གི་ད་རྣམ་འགྱུར་སོགས་རེ་རྩ་བ་ཉིད་ནས་བསྟན་གྱི་ཡོད་མ་རེད་དེ། ཡང་ཕྱོགས་གཞན་མ་གཅིག་ནས་ཡང་ཁོ་གཉིས་ཡང་དེ་འདྲ་གི་གྲོས་མོལ་འགྲོ་བྱས་ཀྱི་དཀའ་ངལ་དེ་སེལ་ཡོད་རེད། དཔེར་ན་དེའི་དཀའ་ངལ་དེ་ག་རེ་སེལ་ལབ་ན་ཨ་ནི་ཡང་དེ་ད་ལྟ་མདང་དགོང་དེ་བ་ལ་ད་ལྟ་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་དེ་འདྲ་གི་ད་གྲོས་མོལ་ཐོག་ནས་ད་དེ་འདྲའི་ཁ་སང་ང་ཚོ་གི་སྐད་ཆ་བཤད་བྱས་ཨ་ནི་ཡང་ཕར་ཚུར་བཙོན་པ་བརྗེ་ལེན་དེ་འདྲ་བྱས་ཡོད་རེད་བ། ད་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཟིན་རྒྱུ་དེ་ནི་ཡུཀ་རེན་གྱི་བཙོན་པ་ཡིན་ན་རེད། ཡང་མིན་ན་ཡུཀ་རེན་གྱི་ཟིན་རྒྱུ་དེ་ར་ཤི་ཡའི་བཙོན་པ་ཡོད་རེད་བ། འོ་དེ་གཉིས་བར་ལ་ཨ་ནི་ཁོ་ཚོས་མདང་དགོང་དུ་བརྗེ་ལེན་བྱས། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་ངོས་ནས་ཁ་ཚ་དེ་ཡུཀ་རེན་གྱི་ཟིན་རྒྱུ་དེ་ར་ཤི་ཡའི་བཙོན་པ་82་ཅིག་ཨ་ནི་ཡུཀ་རེན་གྱིས་གླས་ཡོད་རེད། ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཟིན་རྒྱུ་དེ་ཡུཀ་རེན་གྱི་བཙོན་པ་ཕལ་ཆེར་122་ཙམ་ཅིག་ཨ་ནི་ར་ཤི་ཡས་གླས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྒང་ལ་ཡང་ཁོ་གཉིས་ཏོག་ཙམ་ཕར་ཚུར་སྐད་ཆ་བཤད་དང་ཡང་མ་དེ་འདྲ་གི་ད་གང་ལྟར་གྲོས་མོལ་རོ་བྱས་བྱས་ཨ་ནི་ཡང་དེ་འདྲ་གི་གནས་ཚུལ་སེལ་དཀའ་ངལ་དེ་སེལ་དེ་འདྲ་གི་ད་ཡང་ཅིག་ཁོ་ཚོ་ཅིག་བྱེད་བསྡད་འདུག་བ། དེ་ཆ་ལ་སོ་ཨ་ནི་ད་དེ་རིང་དེ་ད་ང་ཚོ་ཕལ་ཆེར་ད་ལྟ་བརྙན་ཐུང་གི་གནད་དོན་དང་པོ་ནང་ལ་ཡིན་ན་ཡང་དེ་རིང་དེ་ད་ང་ཚོ་ད་ག་རེ་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་རིང་འདི་ལ་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ད་ལྟ་མདང་དགོང་ཐོག་རང་ད་ལྟ་ང་ཚོ་རྒྱ་ནག་གིས་བདམས་བྱས་ཏེ་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་གསར་པ་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་གསར་པ་དེ་མིང་ལ་ག་ལ་ཟེར་ན་ཨ་ནི་ཆིན་ཀང་འདྲ་ཅིག་ལབ་བསྡད་འདུག་བ། ཆིན་ཀང་རོ་ད་ངེས་པར་དུ་མཐོང་གི་རེད་བ། ཆིན་ཀང་ལབ་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ཁོ་རང་ད་ལྟ་ལོ་ག་ཚོད་རེད་ཟེར་ན་ཨ་ནི་ལོ་56་ཙམ་ཅིག་རེད་ཤག་རེད་བ། དེ་བྱས་ན་དེ་མཉམ་དུ་ཁོ་རང་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་མ་བདམས་ཀྱི་སྔོན་ལ་ཨ་ནི་ཁོ་རང་གི་ལས་ཀ་འདྲ་བོ་དེ་ཨ་ནི་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་དེ་རིང་རྒྱ་ནག་གི་གཞུང་ཚབ་ཀྱི་དེ་རིང་གང་ལྟར་ད་ལས་ཀ་བྱེད་མཁན་ཡང་དེ་འདྲའི་འགན་འཁུར་མཁན་འདྲ་བོ་ཞིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་ཁོ་རང་ད་ལྟ་ཕྱི་སྲིད་བློན་ཆེན་མ་བདམས་ཀྱི་སྔོན་ལ་ཨ་ནི་ད་དེ་འདྲ་གི་ལས་ཀ་འདྲ་བོ་དེ་འདྲ་འདྲ་བོ་ཞིག་ཆགས་བསྡད་འདུག་བ། དེ་བྱས་ན་ད་གང་ལྟར་ག་རེ་ཡིན་ནའང་མ་གང་ལྟར་མདང་དགོང་ད་ཁོ་རང་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཟུར་པ་ད་ལྟ་ཝང་དབྱི་གི་ཚབ་ལ་ཨ་ནི་ཁོ་རང་ཆ་ཕྱི་སྲིད་བློན་ཆེན་བདམས་ཡོད་རེད་བ། ཨ་ནི་དེ་མཉམ་དུ་དམིགས་བསལ་ད་ལྟ་ཆིན་ཀང་ལབ་མཁན་གྱི་ཕྱི་སྲིད་བློན་ཆེན་གསར་པ་དེ་ཨ་ནི་ད་ལྟ་ང་ཚོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཞེ་པོ་ཉེ་བོ་ཡིན་རྒྱུ། ཡང་མིན་ན་ཞི་ཅིན་ཕིང་ག་རེ་ལབ་རྒྱུ་དེ་ལ་ཨ་ནི་ཡེས་ཡེས་ལབ་མཁན་དེ་འདྲའི་གང་ལྟར་ད་འགོ་ཁྲིད་འདྲ་བོ་ཅིག་ཆགས་ཡོད་ས་རེད་བ། ཨ་ནི་དེ་ཆགས་པ་ནང་ལྟར་གྱི་ཡང་ད་ལན་ཡང་ཁོ་བདམས་ཡོད་རེད། ད་དེ་ཡང་གནད་འགག་ག་རེ་ཆེ་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ནའང་རེད། ཡང་མིན་ན་ད་ང་ཚོ་གང་ལྟར་ད་སྤྱིར་བཏང་ནས་ང་ཚོ་མཐོང་ཡང་མཐོང་ཚར་བ་ད་ག་རེ་མཐོང་ལབ་ན་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་རྒྱ་ནག་ད་ལྟ་དམར་ཤོག་ཚོགས་པ་ནང་ལ་ཡོད་རྒྱུ་གི་དཔོན་རིགས་མཐོ་བ་མང་ཆེ་བ་ཅིག་ཨ་ནི་ད་ཞི་ཅིན་ཕིང་ལ་ཞེ་པོ་ཉེ་བོ་ཡོད་རྒྱུ། ཡང་མིན་ན་ཞི་ཅིན་ཕིང་དང་ད་གང་ལྟར་ལྟ་བ་ག་ནས་གང་ལྟར་གཅིག་པ་ཡིན་རྒྱུ་དེ་འདྲ་ཅིག་བདམས་ཡོད་རེད་བ། འོ་དེ་ཡིན་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ཁོ་ཡང་དེ་འདྲ་ད་དེ་འདྲ་གི་གང་ལྟར་མི་བཟོ་འདྲ་ཅིག་ལ་གང་ལྟར་ད་བདམས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ད་ལྟ་འདི་ག་རེ་ཟེར་དེ། དེ་ལྟར་འདི་གི་ཕྱི་སྲིད་བློན་ཆེན་གསར་པ་དེ་སུ་ཡིན་མིན་དང་ནི་ཁོའི་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ད་དེ་ལྟར་ཕྱི་སྲིད་བློན་ཆེན་གསར་པ་བདམས་ཚར་རྗེས་ལ་ཨ་ནི་ད་ལྟ་ཕྱི་སྲིད་བློན་ཆེན་ད་ལྟ་རྙིང་པ་ད་ལྟ་ཝང་དབྱི་གི་ད་ལས་ཀ་དེ་ག་རེ་རེད་ལབ་མཁན་དེ་སྐོར་ལ་ཅིག་གོ་ཚུལ་ན་བསམ་སོང་བ། ད་དེ་ཡང་ད་ལྟ་ཝང་དབྱི་གི་ལས་ཀ་དེ་ད་ཏིག་གང་ཚོད་ལྟ་ན་ཏིག་མཐོ་རུ་འགྲོ་ཡོད། ད་རྐུབ་བཀྱག་ད་མ་སོང་རེད་བ། ད་དེ་མཐོ་རུ་ག་འགྲོ་སོང་ན་ད་ད་ལྟའི་ཆ་ལ་ཝང་དབྱི་དེ་ད་ལྟ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཨ་ནི་ད་ལྟ་ཀོ་མུ་ནིསི་པོ་ལི་བི་རོ་མེམ་བར་ལབ་ཡོད་དོ། ད་པོ་ལི་བི་རོ་མེམ་བར་ལབ་ན་ཕལ་ཆེར་དེ་ལབ་ཀྱི་ཟེར། ད་ང་ཚོ་ད་ལྟ་རྒྱ་ནག་ནང་ལ་ད་དཔེ་དེ་ང་ཚོ་ད་ལྟ་དམར་ཤོག་གི་དཔོན་རིགས་མཐོ་ཤོས་བདུན་བརྒྱད་ཅིག་ཡོད་ཨ། འོ་ད་དེའི་ནང་ལ་གང་ལྟར་རེད་ཟེར་བ། འོ་དེའི་ནང་ལ་ད་ལྟ་ད་ཝང་དབྱི་དེ་ཡར་ཚུད་ཚར་བ། ཨ་ནི་ཚུད་པ་ནང་ལྟར་གྱི་ད་ལས་འགན་ཡིན་ན་ཤུགས་ཆེ་རུ་འགྲོ་བས། ཨ་ནི་མ་འོངས་པ་ཡིན་ན་གང་ལྟར་ད་ཕིའི་ནང་ལ་གང་ལྟར་ད་ལས་ཀ་བྱེད་སྟངས་ཡིན་ན་ཡང་མིན་གང་ཅིའི་ཐད་ནས་ཁོ་ད་ཏིག་གང་ལྟར་ མཐོ་བོ་ཅིག་སྒང་ལ་སླེབས་པའི་དེ་འདྲ་གི་ད་གང་ལྟར་འགྲེལ་བཤད་བཟོ་འདྲ་ཞིག་རྒྱག་གི་འདུག་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཝང་དབྱི་དེ་ད་པོ་ལི་བི་རོ་ལབ་མཁན་གྱི་དེ་ཚོ་གང་ལྟར་ཚོགས་མི་ནང་ལ་ཁོ་ཚུད་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་ཝང་དབྱི་གི་ད་ལས་ཀ་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་ང་ཚོ་མཐའ་མ་འགྲོ་དེ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་འདི་ག་ས་ད་རྒྱ་ནག་གི་ཕྱི་སྲིད་བློན་ཆེན་བདམས་ཚར་རེད་རྗེས་ད་ག་ལ་ད་ལྟ་ང་ཚོ་ཨ་རི་གི་ད་ལྟ་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་གྱི་ངོས་ནས་ད་ལྟ་དེ་གི་ཕྱི་སྲིད་བློན་ཆེན་གསར་པ་དེ་ལ་ཁ་པར་བཏང་ཡིན་ལབ་རེད་བ། ཁ་པར་བཏང་ཙམ་མ་ཟད་ཁོ་གཉིས་ཡང་དེ་འདྲ་གི་གྲོས་མོལ་བཟོ་འདྲ་བྱས་ཡིན་ལབ། ད་གྲོས་མོལ་ག་ཅི་ལབ་ན་ད་ད་ལྟ་གི་དུས་ཚོད་དེ་ལ་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བ་དེ་ཞེ་དྲག་ཅིག་གང་ལྟར་ཡག་པོ་མེད་བ། འབྲེལ་བ་དེ་དུས་དཀའ་ངལ་ཅིག་སྒང་ལ་བསྡད་ཡོད་རེད་བ། འོ་དེ་དཀའ་ངལ་དེ་གང་ལྟར་ད་ཡག་གི་ཕྱོགས་ལ་འགྲོ་ཡ་ཡིན་ན་རེད། ཡང་མིན་ན་དཀའ་ངལ་དེ་ཞེད་སྣང་ཚ་རུ་མ་འགྲོ་ཡ་ཆེད་དུ་ཁ་པར་བཏང་ཡ། ཁ་པར་བཏང་ཙམ་མ་ཟད་ད་གང་ལྟར་ད་ལྟའི་ཆར་ད་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བ་དེ་གང་ལྟར་སྡུག་ཅག་ཞིག་ཡོད་བ་ཡིན་ན། གང་ལྟར་ད་འབྲེལ་བ་སྡུག་ཅག་མོ་ག་རེ་ཡིན་ན་མིན་ན་གང་ལྟར་ཕར་ཚུར་དཀའ་ངལ་དེ་སེལ་ཡ་ཆེད་དུ་ད་རུང་ཡང་གང་ལྟར་ཕར་སྐད་ཆ་བཤད་ས་གི་ལམ་པ་བཟོ་རོགས་རེད། ཡང་མིན་ན་སྐད་ཆ་བཤད་ས་གི་སྒོ་དེ་ད་རུང་ཡང་ཕྱེ་ཡ་གི་ཆེད་དུ་དེ་འདྲ་གི་གང་ལྟར་ཁ་པར་བཏང་ཅིག་སྐད་ཆ་བཤད་ཡ་གང་ལྟར་དེ་རིགས་བྷི་ལིན་ཀེན་གྱི་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་མཉམ་དུ་ད་དེ་ད་རྒྱ་ནག་གི་ཕྱི་སྲིད་བློན་ཆེན་གསར་པ་དེའི་ངོས་ནས་ད་ལྟ་ཨ་རི་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡོད་སྐབས་སུ་དེས་གང་ལྟར་འབྲེལ་བ་ཡག་པོ་བཞག་ཡི་དེ་འདྲ་གི་རྣམ་འགྱུར་བཟོ་འདྲ་ཞིག་བསྟན་པའི་དེ་འདྲ་བཟོ་འདྲ་ཞིག་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ད་ལྟ་མདང་དགོང་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་གསར་པ་དང་ད་ལྟ་ཨ་རི་གི་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་གྱི་གཉིས་བར་ལ་དེ་འདྲ་སྐད་ཆ་བཤད་རྒྱུ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ལགས་སོ། དེ་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། ད་དེ་སུ་ཡང་རིང་ཡང་དྲ་བརྙན་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་འདི་ལ་ད་ངས་བརྙན་ཐུང་འདི་མཚམས་མ་བཞག་སྔོན་ལ་ཡང་ང་དེ་ལ་ཏིག་ཙམ་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཡ་འདུག་ལབ་ན། ད་འདི་ད་ལྟ་སྤྱིར་བཏང་ད་ལྟ་ང་ཚོ་ད་2023་དེ་ཟིན་ཚར་རེད་བ། ད་ང་ཚོ་ལོ་གསར་པ་ཅིག་སླེབས་ཚར་རེད་བ། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་ད་ལྟ་ཁ་སང་ད་ལྟ་ངའི་བརྙན་ཐུང་ད་ལྟ་254་གི་ནང་ལ་ད་དེ་འདྲ་གི་ལོ་གསར་པ་གི་འཚམས་འདྲི་འདྲ་ཅིག་ཞུ་དགོས་ཡ་རེད་དེ། ཡིན་ན་དེ་ཉིན་དེ་ངས་གལ་ཞུ་ཡ་དེ་བྱུང་མ་སོང་། ང་དེ་དྲན་པ་བརྗེད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་ངའི་བརྙན་ཐུང་དེ་བརྒྱུད་བྱས་དེ་ད་ལྟ་ངའི་བརྙན་ཐུང་གཟིགས་མཁན་དང་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་དེ་མཉམ་དུ་ལོ་གསར་པ་ནང་ལ་སོ་སོ་གི་ད་བྱ་གཞག་ཡིན་ན་རེད། ཡང་མིན་སོ་སོ་གི་ད་ཕར་ལས་ཀ་ག་རེ་ཞིག་བྱེད་ཀྱི་ཡིན་ན་རེད། ཡང་མིན་སོ་སོ་གི་ད་གང་ལྟར་ཕར་ལས་ཀ་ད་ག་རེ་ཞིག་འགོ་བཙུགས་དགོས་ན་དེ་གང་ལྟར་ལམ་ལྷོང་ཡོང་བ་དེ་ལེགས་གྲུབ་ཡོང་བའི་དེ་འདྲ་གི་ངའི་སྨོན་ལམ་ཡིན་ན་རེད། དེ་འདྲ་གི་ད་སྨོན་འདུན་ཞུ་གི་རེད་བ། དེ་ཙང་ད་ང་རང་འདྲ་བོ་ཆ་བཞག་ན་གང་ལྟར་ད་ལྟ་ལོ་གསར་པ་དང་2023་གི་ནང་ལ་ད་གང་ལྟར་ད་ག་ལོ་ད་ལྟ་ང་རང་གི་བྱེད་བཞིན་པའི་དེ་རིགས་ཀྱི་ད་བྱ་གཞག་ལ་བ་དེ་རིགས་ཀྱི་ཆུང་ཆུང་དེ་ད་བརྙན་ཐུང་བརྒྱུད་བྱས་ད་ངས་ཅིག་བྱེད་བསྡད་ཀྱི་རེད་བ། འོ་དེའི་སྒང་ལ་ད་ལྟ་མུ་མཐུད་བྱེད་ཀྱི་དེ་རིགས་ཀྱི་སེམས་ཤུགས་ཞེ་པོ་ཡོད་རེད་བ། སེམས་ཤུགས་ཡོད་པ་ཙམ་མ་ཡིན་པ་དེ་གི་མཉམ་དུ་གང་ལྟར་བྱེད་ཀྱི་གྲ་སྒྲིག་དང་འཆར་གཞི་ཚང་མ་བཏིང་བཞག་རེད་བ། ད་དོ་དོ་གི་ག་རེ་ཞིག་ད་དཔེར་ན་ཅིག་ཐུང་ཐུང་ཞིག་བཤད་པ་ན་འདི་ད་ལྟ་ང་ཚོ་ད་ལྟ་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ཡང་དེ་རིང་ང་ཚོ་གནས་ཚུལ་གལ་ཆེ་བ་དཔེར་ན་ད་ལྟ་དམག་ཆེན་དང་པོ་གཉིས་པ། དེའི་རྗེས་ལ་ད་ལྟ་འཛམ་གླིང་ནང་ལ་ཆབ་སྲིད་ཀྱི་འགྱུར་ལྡོག་ད་ལྟ་གནད་དོན་མང་པོ་ཞེ་པོ་ཅིག་ལ་བཟོ་ཡ་ཞེ་པོ་ཡོད་རེད་བ། ད་དེ་ཚོ་ཅིག་ད་སྔོན་མ་བཟོ་ཡ་འཆར་གཞི་ཚང་མ་བསྒྲིགས་ཡོད་དེ། ཡིན་ན་ད་ལྟ་ད་ར་ཤི་ཡ་དང་ཡུཀ་རེན་དམག་ཤོར་ཀྱང་དེ་ནི་ཚང་མ་འགག་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་ཚང་མ་སྒང་ལ་བཟོ་ཡ་འཆར་གཞི་གྲ་སྒྲིག་ཚང་མ་གང་ལྟར་བཏིང་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་ངའི་བརྙན་ཐུང་གཟིགས་མཁན་དེ་ཚོ་ངོས་ནས་ང་ལ་ད་མུ་མཐུད་དེ་རྒྱབ་སྐྱོར་དེ་བྱེད་རོགས་བྱེད་ལབ་རེད་བ། ད་དེ་ཡང་རྡོག་རྡོག་ག་རེ་ཟེར་ན་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་ཡིན་ན་རེད། ཡང་མིན་ན་ང་ཚོ་ག་ད་རྒྱབ་སྐྱོར་ལབ་རེད་དེ་རྦད་དེ་ཚད་ལས་བརྒལ་བ་འདྲ་ཅིག་བྱས་སོང་རེད་བ། ད་ང་ཚོ་རྡོག་རྡོག་བཤད་ན་ད་ལྟ་2022་ཀྱི་ནང་ལ་རྒྱབ་སྐྱོར་ཧང་སང་ཡག་པོ་ཅིག་གང་ལྟར་བྱས་སོང་རེད་བ། དེ་བྱས་པ་ནང་ལྟར་གྱི་ང་རང་གི་ཡང་ད་ག་ལ་གང་འཚམ་ཅིག་ང་རང་གི་གང་བྱེད་བྱེད་དེ་ཅིག་གང་ལྟར་བྱས་ཡིན་བསམ་ཡོད་རེད་བ། འོ་དེ་འདྲ་སོང་ཙང་དེ་འདྲ་བོ་ཅིག་ན་ད་ལྟ་2023་ནང་ལ་ཡོང་བའི་ཆེད་དུ་ཚང་མ་ངོས་ནས་མུ་མཐུད་རྒྱབ་སྐྱོར་བྱེད་རོགས་བྱེད་ལབ་རེད་བ། ད་དེ་ཡང་ད་ལྟ་ང་ཚོ་བོད་པ་གི་ལྟ་བའི་ནང་ལྟར་གྱི་ལག་པ་གཅིག་ད་ལྟ་ང་ཚོ་གི་ད་ག་ལ་བ་དེ་བརྡབ་ཐུབ་ཡ་དེ་གལ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཁྱེད་ཚོ་གི་ངོས་ནས་ཡང་ང་ལ་རྒྱབ་སྐྱོར་དེ་མུ་མཐུད་བྱེད་རོགས་བྱེད་ལབ། ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཚང་མ་ལྕགས་པོ་བྱེད།